རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གནས་སྐབས་ཁ་སང་ད་བདུན་ཕྲག་ཁ་ཤས་ཅིག་ལྷོད་ལྷོད་བྱས་བྱས། ཨ་ནི་ང་རང་སྒེར་གྱི་ཨ་ནི་ལས་དོན་དེ་འདྲའི་སྒང་ལ་དེ་བྱས་བྱས། ཨ་ནི་ཕེས་བུག་ནང་འཛུལ་ཞུགས་ཞེ་དྲག་བྱས་མེད། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་མི་མང་ལ་དམངས་གཙོ་གི་གོ་རྟོགས་འདི་ད་ཏོག་ཙམ་མང་ཙམ་མ་སྤེལ་བ་ཡིན་ན་མི་མང་དངོས་གནས་མགོ་སྐོར་ཐེབས་ཀྱི་འདུག་གཅིག་བྱས་རོགས། ཨ་ནི་དམངས་གཙོའི་གི་གོ་བ་དེ་མ་གཏོགས་ཤེས་ཀྱི་མེད་པ་ཡིན་ན་དཀའ་ངལ་ཆེན་པོ་ཅིག་ཆགས་ནས་ད་ལྟ་བར་དུ་མགོ་སྐོར་ཐེབས་བསྡད་རྒྱུ་རེད་བ། ད་དེ་ཚོ་ང་རང་ཚོ་ད་ད་རིང་ངེད་ཀྱི་འདི་ཐོག་ལ་ག་རེ་ཞུ་ཡ་ཡིན་ལབ་ན། ཊོ་པིག་འདི་ཌེ་མོ་ཀ་རེ་སི་དང་མོ་བོ་ཀ་རེ་སི་རེད་བ། ད་འདི་གཉིས་སྐོར་ལ་ཞུ་ཡ་ཡིན། དམངས་གཙོ་དང་ཨ་ནི་མོ་བོ་ཀ་རེ་སི་ལབ་མཁན་འདི་ག་རེ་ལབ་དགོས་རེད་ལབ་ན། སྒེར་དབང་བདག་གཉེར་འདུག་བ། ཆོག་པ་བཟོས་བྱས་རོ། ཨ་ནི་རུག་རུག་བྱས་བྱས། ཨ་ནི་འདི་ག་ས་གཞུང་ལ་མ་བརྩི་མཁན། བཅའ་ཁྲིམས་ལ་མ་བརྩི་མཁན། རྡོག་རོལ་བཏང་མཁན་འདི་ཚོ་ལ་མོ་བོ་ཀ་རེ་སི་ཟེར། ཁོང་ཚོ་གེང་བཟོ་རྒྱུ་བྱས་རོ། འདི་ལ་མོ་བོ་ཀ་རེ་སི་ཟེར། ད་ང་ཚོ་སྤྱི་ཚོགས་ནང་འདི་ཆགས་ཡོང་གི་འདུག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་གོ་རྟོགས་འདི་ཡག་པོ་མ་སྤྲད་པ་ཡིན་ན། དངོས་གནས་ཁོ་རང་ད་ཉེན་ཁ་ལྗིད་པོ། དངོས་གནས་ constitutional crisis ལབ་ཡ་འདི་ད་བོ་ལུག་ཡས་འདི་ད་ད་ལྟ་འགོ་བཙུགས་ཡོང་གི་འདུག་ད་ལྟ་ཆགས་ཡོད་མ་རེད། ད་ལྟ་ད་འགོ་བཙུགས་ཡོང་གི་འདུག་ར། རྣམ་པ་ཚོ་ད་ངེད་ཀྱི་རོབ་ཞིག་ད་རིང་དཀྱིལ་ལ་བསྡད་ནས་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་བྱེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ག་རེ་ཡོད་རེད་ལབ་ན། ཕྱོགས་གཞན་ལ་ལྷུང་བསྡད་རྒྱུ་གི་རིགས་ཅིག་ཡོད་རེད། ཕར་ཕྱོགས་དང་ཚུར་ཕྱོགས་ལ་ནི། ཕྱོགས་ག་ཕྱོགས་ཀྱི་འདི་ལ་ལྷུང་ཡོད་ན་འདི་རང་ག་ཅིག་སྐད་ཆ་ཉན། ཨ་ནི་དགྲ་བོ་དེ་འདྲ་བཤད། ཨ་ནི་ཕར་ཕྱོགས་སྐད་ཆ་དེ་ཁྱོན་ནས་མ་ཉན། འདི་ལ་བལྟས་ནས་ང་ཚོ་སྤྱི་ཚོགས་བརྡབ་གསིག་ཐེབས་ཡ་གཅིག་བྱས། གཉིས་པ་དེ་ང་ཚོའི་གི་དམངས་གཙོ་གི་ལྟ་བ་དེ་གོ་བ་དེ་ལེན་མ་ཐུབ། དེ་སློབ་སྦྱོང་དེ་ཧ་མ་གོ། གོ་བ་དེ་མགོ་མ་ཚོས། ཨ་ནི་ང་རང་ཚོ་གི་ལས་བྱེད་རྒན་པ་གི་སྔོན་མ་གི་བྱས་རྗེས་བཞག་བཞག་རྒྱུ། དཀའ་ལས་རྒྱག་བཞག་རྒྱུ་འདི་ཚོ་ལ་ཡིད་ཆེས་བྱས་བྱས། ཨ་ནི་ཡིད་ཆེས་དང་དད་པ་བྱས་ནས་ལྷུང་ནས་དཔེ་མིག་ཞར་ར་འདྲ་བོ་བྱས་བྱས། ཨ་ནི་རྐུབ་ལ་འགྲོ་བྱས། ཨ་ནི་འདི་ཚོ་ལ་བལྟས་བྱས། ཨ་ནི་ད་ལྟ་གནས་སྟངས་འདི་ཆགས་བསྡད་ཡོད་ད། ད་མ་འོངས་པ་ལ་འདི་གལ་སྲིད་ང་ཚོ་གི་གནས་སྟངས་འདི་དེ་འདྲས་མུ་མཐུད་ནས་བསྡད་ནས་རོ། སོ་ལུ་ཤན་མེད་ནས་གཅིག་གིས་གཅིག་མཁྲེགས་པོ་བྱས་ནས་བསྡད་པ་ཡིན་ན། གནས་སྟངས་ག་པར་སླེབས་ཀྱི་རེད་ཟེར་ལབ་ན། འདི་འགན་སུས་འཁྱེར་གྱི་རེད། རོ། འདི་འགན་འདི་ང་རང་ཚོ་གི་ཟུར་པ་འདི་ཚོ་བྱས། ད་ལྟ་རྙོག་དྲ་ད་དངོས་གནས་ཁོ་རང་མོ་བོ་ཀ་རེ་སི་ལབ་ཡ་འདི་ད་གནས་ཚུལ་ད་ལྟ་འདི་ཚིག་འདི་འདི་སྒང་ལ་ཆགས་ཡོང་གི་རེད་ད། རོ། འགན་ཁོ་ཚོས་འཁྱེར་དགོས་རེད། འགན་གཉིས་པ་དེ་སུས་འཁྱེར་དགོས་རེད་ལབ་ན། ད་ལྟ་རང་དབང་རླུང་འཕྲིན་འདི་རེད་དོ། ད་ལྟ་བཤད་བཞག་རྒྱུ་དེ་ཚོ་སྐད་ཆ་བཤད་བཞག་རྒྱུ་དེ་ལ་ཡར་བསྡུ་ཡས་ཡོད་མ་རེད། ཁོ་འདི་ལོ་རྒྱུས་ནང་བསྡད་ཀྱི་རེད། རོ། གཟབ་གཟབ་བྱས། ད་དངོས་གནས་ཁོ་རང་འདི་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ལྷིང་འཇགས་མེད་པ་བརྡབ་གསིག་ཐེབས་ཡས་འདི་གཅིག་བྱས། གཉིས་པ་དེ་ང་ཚོ་ད་ད་རེས་ངེད་ཀྱི་དམངས་གཙོ་དང་མོ་བོ་ཀ་རེ་སི་སྒང་བཤད་ཀྱི་ཡོད། གཉིས་པ་དེ་སྤྱི་ཚོགས་ནང་ལ་ད་ལྟ་སྡིགས་ར་བཏང་མཁན་མང་པོ་འདུག་བ། བསད་དགོས་གཏུབ་དགོས་ལབ་ཡིན། ང་གད་མོ་ཤོར་གྱི་འདུག་གད་མོ། དངོས་གནས་ང་ཚོ་རྒྱ་བོད་འབྲུག་གསུམ་ནང་ལ་རོ། ཁ་ས་བློ་ཁོག་ཡོད་རྒྱུ་བོད་པ་ངས་གཅིག་ཀྱང་མཐོང་མ་སོང་། བློ་ཁོག་དངོས་གནས་ཡོད་ན་རྒྱ་མི་ལ་ཁ་གཏད་ནས་ཡ་གཅིག་བྱས་རྗེས་ག་རེ་བྱས་བྱས་ཡོད་ད། རྒྱ་མི་སྒང་ལ་རོ། བློ་ཁོག་ཡོད་ན། ད་ལྟ་བར་དུ་རྒྱ་མི་སྒང་ལ་ཁྱི་གཅིག་བྱེད་ཐུབ་མེད་བ། ཚིག་གཅིག་བཤད་ཐུབ་མེད་བ། ད་དུང་སྡིགས་ར་འདྲ་བཏང་། སྡིགས་ར་བཏང་ནས་འགྲོ་ས་ཡོད་མ་རེད། སྤྱི་ཚོགས་འདི་21st century རེད། སྡིགས་ར་བཏང་མཁན་འདི་ཡང་མིན་ན་ཀླ་ཀློ་ལྐུགས་པ་གལ་མ་ཤེས་མཁན། སོ་སོ་མི་ཚེ་ལ་རིན་ཐང་མེད་རྒྱུ་ཅིག་ངས་མཐོང་གི་འདུག་གཞན་པ་མ་འོངས་པ་ལ་དཀའ་ངལ་ནང་ལྷུང་ཡ་ཅིག་མ་གཏོགས་ཆགས་ཀྱི་མ་རེད། ད་དཔེར་ན་ད་ལྟ་དེང་སང་གཅིག་གིས་གཅིག་སྡིགས་ར་བཏང་མཁན་དེ་འདྲ་འདུག་བ། འདི་ཚོ་རིགས་འདི་ཚོ་ལ་ང་ཚོ་སྡིགས་ར་བཏང་མཁན་འདི་ཚོ་གི་མི་འདི་ཚོ་སྐད་ཆ་བཤད་བཞག་རྒྱུ་འདི་ཚོ་ཁོ་ཡལ་ཡོད་མ་རེད། འཐེན་ཡ་ཡོད་མ་རེད། ཁོ་བསྡད་ཀྱི་རེད། འདི་ཚོ་ལ་འགན་ཡོད་རེད་ད། རེད་བ། ང་གད་མོ་ཤོར་གྱི་འདུག་སྡིགས་ར་བཏང་མཁན་འདི་ཚོ་གད་མོ་ཤོར་གྱི་འདུག་བློ་ཁོག་དངོས་གནས་སུ་ལ་འདུག་བོད་ནང་ལ་བསྡད་མཁན་གྱི་བོད་མི་དེ་ཚོ། བློ་ཁོག་དེ་ཚོ་འདུག་རྒྱ་མིའི་མནར་གཅོད་འོག་ལ་བསྡད་ཀྱི་མི་འདུག་བ། ཕར་འཛིང་གི་འདུག་བ། རྐང་པ་ལག་པ་བཅག་ན་གི་འཛིང་གི་འདུག་བ་ཁོང་ཚོ། བློ་ཁོག་ལབ་ན་འདི་རེད་ད། མ་ཡིན་པ་སྐྱབས་བཅོལ་ནང་ལ་སྡིགས་ར་འདྲ་བོ་ཞིག་བཏང་ནས་འགྲོ་ས་ཡོད་བསམ་ནས་ག་ར་ག་ཙམ་བྱེད་ཡ་བྱས་ན་འགྲོ་གི་མ་རེད་ད། ཁོས་མི་མང་སྤྱང་པོ་རེད། མི་མང་དེ་ལྟ་བསྡད་ཡོད་རེད། རེད་བ། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ཞུ་ཡ་རྡོག་རྡོག་དེ་ག་རེ་ཞུ་ཡོད་ན། ད་ང་ཚོ་ཐབས་ལམ་ཅིག་འཚོལ་དགོས་རེད། ངས་ཉི་མ་དང་པོ་ད་ལྟ་སྔོན་མ་ང་རང་ཚོ་གི་ཁྲིམས་ཞིབ་དང་སྤྱི་འཐུས་ཀྱི་བོ་བླུག་པའི་ཉིན་མོ་ཉི་མ་གཉིས་པ་དེ་ལ་ངས་ད་ག་རང་ལབ་ཡིན། ད་ལྟ་ཡང་ད་ག་རང་འགྲོ་གི་ཡོད། ཨ་ནི་ལྟ་བ་མཁྲེགས་པོ་ཁ་ཤས་ཅིག་གིས་ད་ག་རང་གི་སྒང་ལ་འགྲོ་དགོས་ཡོད་ཅེས་ཅེས་ཕྱོགས་ཞེན་གཅིག་སྒང་ལ་ལྷུང་ནས་སྐད་ཆ་བཤད་བྱས། ཨ་ནི་ག་ས་ཟུར་པ་གལ་ཆེ་ཡ་མི་སྣ་གལ་ཆེ་ཡ་དེ་ཚོ་གི་སྒང་ལ་རྩིས་བྱས་རོ། དད་པ་ཁོ་རང་སྒང་ལ་འགྲོ་བྱས། ཨ་ནི་རྐྱེན་ངན་འདི་ཆགས་རེད་ད། ངེད་ཀྱིས་སྔོན་མ་ནས་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད། འགོ་བཙུགས་ནས་བྱས། ང་ཚོ་བོ་བླུག་ཡོང་གི་འདུག་སོ་ཊ་སྣེ་མོ་འདི་ད་བོ་བླུག་ཡོང་གི་འདུག་ད། རྒྱུ་མཚན་འདི་རེད་ད། ད་ད་ལྟ་གནས་སྟངས་འདི་ལ་སུ་ལ་ཀྱག་ཀྱག་བྱེད་དགོས་རེད་ད། སྤེན་པ་ཚེ་རིང་ལ་ཀྱག་ཀྱག་བྱེད་དགོས་རེད་ཀྱི། ཡང་ན་གཞུང་འདི་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ད། ད་འདི་ངས་མགོ་ཚོས་ཀྱི་མི་འདུག་རེད་བ། ད་ད་ལྟ། ད་རྡོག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 ་བཤད་པ་ཡིན་ན། དང་པོ་ག་འདྲས་བྱུང་རེད། འཛམ་བུ་གླིང་གི་ནད་ཡམས་འདི་འདྲས་ཅིག་ཆགས་ཡོང་དུས་སྒང་ལ་འཛམ་བུ་གླིང་གང་ཚང་ད་ལྟ་བར་དུ། ད་འདི་གི་ནད་ཡམས་འདི་གི་རོ་བཀག་འགོག་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ནད་ཡམས་འདི་ག་རེ་རེད་འདུག་འདི་འདྲས་ཁོ་ར་རྩིས་ཤོད་སྒང་ལ་རོ་ཛ་དྲག་འདི་འདྲས་ཅིག་ཆགས་ནས་འཛམ་བུ་གླིང་ཚང་མ་དུས་བཀག་བཟོ་ཡ་དང་ད་རྒྱལ་ཁབ་རྒྱལ་ཁབ་ཀྱི་རྙོག་དྲ་ཆེན་པོ་འདི་འདྲས་ཆགས་ཡོང་དུས་སྐབས་ལ། ང་ཚོ་སྤྱི་འཐུས་ཚོགས་ཐུབ་ཡོད་མ་རེད། ད་འདི་སྒང་ལ་ཚོགས་དགོས་ཡོད་བྱས་བྱས། ཁྲིམས་ཞིབ་ཀྱི་ད་གོ་སྐབས་ག་རེ་སྒང་ལ་ཟིན་གྱི་ཡོད་ན་ངས་མགོ་ཚོས་ཀྱི་མི་འདུག་ཨོན་ལའིན་ཚོགས་ལབ་ན་ནི་ཚོགས་ཐུབ་ཡ་ཡོད་མ་རེད། ང་ཚོ་སྤྱི་འཐུས་འདི་ནང་ལ་ཕྱེད་ཀ་ལྷག་རྒན་པ་རྐྱང་རྐྱང་རེད། མི་རབས་རྒན་པ་རྐྱང་རྐྱང་རེད། མི་རབས་རྒན་པ་དེ་ཚོ་ཨི་མེལ་སྔོག་ཐུབ་སོང་མ་གཏོགས་ཡོད་མ་རེད། ཏན་ཏན་ཁོ་རང་ད། ང་རང་ཚོ་ཕེ་སི་བུག་ལའིབ་ནང་འགྲོ་ཡ་ད་ལས་སླ་པོ་རེད་བ། ནེམ། ཨ་ནི་སྐད་ཆ་བཤད་བཞག་ཡ་རེད། འདི་མ་རེད་བ། སྤྱི་འཐུས་ལྷན་ཚོགས་འདི་འདི་མ་རེད་བ། ལྷན་ཁང་45། སྤྱི་མི་45་འདི་སྒང་ལ་ཨ་ནི་གཞུང་འབྲེལ་ཡོད་དུས་སྒང་ལ་འདི་གི་ནེཊ་ཝོར་ཀིང་འཁྱོག་མ་འཁྱོག་ག་ཚོད་ཡོང་གི་རེད། ག་ཚོད་པ་ཝར་ཕུལ་ཡོད་ན་འཁྱོག་མ་འཁྱོག་ཡོང་གི་རེད་བ། ཨ་ནི་ང་རང་ཚོ་གི་བགྲོ་གླེང་སྤྱི་འཐུས་ནང་གི་བགྲོ་གླེང་། ཨ་ནི་ཡིག་ཆ་དེ་ཚོ་སྐོར་ལ་སྤྱན་འབུལ་ཞུ་ཡ་དེ་ག་འདྲས་བྱེད་གས། འདི་གཅིག་ནོར་ཚར་རེད། ད་ག་རང་སྒང་ལ་རེད་བ། གཉིས་པ་དེ། སྤྱི་འཐུས་ཀྱིས་སུ་མོ་ཊོ་བེད་སྤྱོད་བཏང་རེད། བཅའ་ཁྲིམས་ནང་ག་བ་ཡོད། ད་ཁྱེད་རང་ཚོ་ཕྱོགས་ཞེན་སྐད་ཆ་བཤད་མཁན་དེ་ཚོ་ལ་ཡོད་ད། ཕྱོགས་ཞེན་གཅིག་ལ་ལྷུང་མཁན་དེ་ཚོ་ལ་སྐད་ཆ་འདི་དྲི་བ་འདི་རེད། ཨོ་ཁེ། ད་དེ་ནས་ནི། སྤྱི་འཐུས་ཀྱིས་ཁོང་ཚོས་ཀྱིས་འདི་སྡིགས་ར་བཏང་ནས་སྤྱི་འཐུས་ཀྱིས་སྤྱི་འཐུས་ལས་མི་11་ལ་འོས་ཤོག་བླུག་ཆོག་ཡས་ཀྱི་ཐོབ་ཐང་དེ་འཕྲོག་རེད་ད། ཉེས་པ། ད་འདི་ག་བ་སླེབས་སོང་། ད་གནས་ཚད་འདི་གནས་སྟངས་ག་བ་སླེབས་སོང་། ད་འདི་ད་འདི་ག་རེ་གི་སྒྲིག་གཞི་རེད། ད་འཛམ་བུ་གླིང་གི་ནང་ལོགས་ལ་ཁྲིམས་ཡོད་མ་རེད། ད་འོས་ཤོག་བླུག་མ་ཆོག་པ་འཛམ་བུ་གླིང་གི་ནང་ཁྲིམས་ཡོད་མ་རེད། འགྲོ་བ་མི་གི་ཐོབ་ཐང་། འཛམ་བུ་གླིང་རྒྱལ་སྤྱི་ཡོངས་ཀྱི་ཐོབ་ཐང་དང་ཤོས་དེ་རྨང་གཞི་དེ་འོས་བླུག་ཡས་ཀྱི་ཐོབ་ཐང་དེ་རེད། འོས་དེ་བླུག་ཡས་ཐོབ་ཐང་དེ་ག་རེ་ལབ་དགོས་རེད་ཟེར་ན། དམངས་གཙོ་གི་སྒྲོམ་གཞིའི་ནང་ལ་ག་རེ་བཤད་དགོས་རེད་ཟེར་ན། ང་སྐྱེས་ནས་འཛམ་བུ་གླིང་འདིའི་ནང་ལ་སྨྲ་བརྗོད་རང་དབང་ཡོད། ཐོབ་ཐང་ཡོད། ང་ཚོ་གཞུང་འདི་མོ་བོ་ཀི་རེ་སི་གི་ཐོག་ནས་མ་འགྲོ་བ་གཅིག་བྱས། དམར་ཤོག་གི་ལྟ་བ་ལ་མ་འགྲོ་བ་གཅིག་བྱས། མི་ཁ་ཤས་ཅིག་འཛིན་སྐྱོང་གི་འོག་ལ་མ་འགྲོ་བ་གཅིག་བྱས། ང་རང་ཚོ་གི་གདམ་བསྐོའི་ནང་ནས་གདམ་བསྐོ་བྱེད་བྱས། སོ་སོ་འདོད་པ་གི་གདམ་བསྐོ་བྱེད་བྱས། མང་མོས་ཀྱི་གདམ་དེ་འདི་ལ་ཨ་ནི་ང་ཚོ་བྱེད་ཀྱི་ཡིན་ལབ་ན། དམངས་གཙོ་ལབ་ན་འདི་རེད། འཛམ་བུ་གླིང་གི་ནང་ལ་དམངས་གཙོ་འདི་ཕྱི་ལོ་1868་ནས་བྱས། དམངས་གཙོ་དར་ཡས་དེ་གྷི་རིག་ནས་བྱས། དར་ནས་བྱས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་དམངས་གཙོ་ལབ་ཡ་དེ་གཟི་བརྗིད་ཆེ་ཤོས་དང་ཡང་དག་པ། ཨ་ནི་ཁེ་ཕན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ད་ང་ཚོ་འདི་ལམ་ཁ་སྒང་ལ་འགྲོ་གི་ཡོད་མ་རེད། སྒེར་དབང་གི་སྒང་ལ། རྐུབ་བཀྱག་གི་སྒང་ལ། ད་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། གནས་སྟངས་གཉིས་ཆགས་བསྡད་ཡོད་རེད་ད། སྤྱི་འཐུས་གཉིས། ད་ཕྱོགས་གཞན་འདི་ལྷུང་མཁན་འདི་ག་རེ་བཤད་ཀྱི་ཡོད་རེད། སྤྱི་འཐུས་ཟླ་བ་ཚེ་རིང་གི་འོག་ལ་དམ་བཅའ་བཞེས་མཁན་འདི་ཚོ་ད་དངོས་གནས་རེད། གཞན་པ་འདི་ཚོ་རྫུན་མ་རེད། ད་ད་ལྟ་བློ་བཟང་དབང་རྒྱལ། ཐུབ་བསྟན་ཐོགས་མེད། ད་ཁོ་ཚོས་ཀྱི་སྐད་ཆ་ལོག་པ་འགྲེལ་བཤད་བདེན་པ་ཡིན་པའི་སྒང་ལ་རོ། ཨ་ནི་འདི་སྒང་ལ་མ་ས་ལ་བྱུགས་ནས་བཅུ་རིག་བརྒྱབ་ནས་བཤད་ཡོང་གི་འདུག་དོན་ཚན་55དང་49སྒང་ལ་རོ། ད་ང་ཚོ་བཅའ་ཁྲིམས་ཀྱི་སྐུ་དབང་དོན་ཚན་39ལ་གཞི་བཞག་ནས། ཨ་ནི་འདི་ད་ལྟ་འདི་འོས་ཤོག་བླུགས་བྱས། ཨ་ནི་འཕོ་འགྱུར་བཏང་ཡས་འདི་གནས་བབ་འདི་ལ་ཆགས་རེད། ཨ་ནི་འདི་གི་འགྲོ་སྟངས་འགྲོ་ལུགས་སྒང་ལ་ཆགས་ཡོད་རེད་མ་གཏོགས་ཅིག་གི་ད་ག་འདི་སྒང་ལ་ཆགས་ཡོད་མ་རེད། ད་འགྲོ་སྟངས་འགྲོ་ལུགས་ག་རེ། འོས་བླུགས་རེད། སྤྱི་འཐུས་45ནས་འོས་བླུགས་བྱས་གསུམ་ཆ་གཉིས་ནས་ཨ་ནི་འོས་ཐོབ་བྱས་རྩ་དགོངས་ཞུས་རེད། རྩ་དགོངས་ཞུས་ནས་རྩ་དགོངས་ཞུ་མཁན་ཁ་ས་རྩ་དགོངས་ས་དགོངས་དང་འཕོ་འགྱུར་བཏང་རེད། བཏང་མཁན་བཏང་རེད། ལེན་མཁན་ལེན་རེད། ད་ག་རང་རེད་ད། ད་དེ་ནས་ནི་ཡང་བསྐྱར་གནས་ཚུལ་འདི་ན་ཚ་རྙིང་པ་བསྐྱར་ལོག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་དེ་སྐབས་ལ་ག་འདྲས་གསལ་བོ་གསུངས་སོང་། འདི་སྒང་ལ་ལམ་སྒང་ལ་འགྲོ་ཡོད་པ་ཡིན་ན་ད་ལྟ་རྙོག་དྲ་འདི་ཆགས་ཀྱི་མ་རེད། ད་སྲིད་སྐྱོང་གི་འོས་ད་ད་ལྟ་བློ་བཟང་དབང་རྒྱལ་གྱིས་ལབ་ཀྱི་འདུག་སྲིད་སྐྱོང་གིས་ཨ་ནི་རྩིས་སྤྲོད་རྩོད་ལེན་ག་བྱས་ནས་སྤྲད་རེད། ད་ཆོ་འདུག་བས། ད་སྲིད་སྐྱོང་ལ་ད་འདི་ག་གི་པྲེ་ཤར་སླེབས་ཡོད་རེད། འདི་སྐབས་ལ་མི་མང་གིས་ག་རེ་སྐད་རྒྱག་གི་ཡོད་རེད། ཕྱོགས་གཞུང་ཕྱོགས་ལྷུང་མཁན་འདི་ཚོ་གིས། སྲིད་སྐྱོང་གིས་ད་སྤེན་པ་ཚེ་རིང་གིས་རྐུབ་བཀྱག་སྤྲད་ཀྱི་མི་འདུག་རྐུབ་བཀྱག་སྤྲད་ཀྱི་མི་འདུག་སྤེན་པ་ཚེ་རིང་ལ་རོ། ཁོ་རང་འཇུ་གི་འདུག་ལབ་ཀྱི་ཡོད་རེད། ད་འཇུ་ཡ་ཡོད་མ་རེད། འདི་སྤུ་གུ་ཆུང་ཆུང་གི་རྩེད་མོ་མ་རེད་བ། འདི་སྲིད་སྐྱོང་གསར་པ་འདི་མི་མང་གིས་བདམས་རེད། སྤེན་པ་ཚེ་རིང་བདམས་རེད། ཁོ་འོས་ཤོག་བླུགས་ནས་ཐོབ་རེད། ད་འདི་ལ་ཁྲོ་ཡ་ཡོད་རེད་བས། ཨ་ནི་རྒན་པ་ཟུར་པ་ཁ་ཤས་ཅིག་བྱས། ཚགས་བཀོད་ཚགས་བཀོད་བྱེད་མཁན་བྱས། ད་ལྟ་འདི་མི་ཁ་ཤས་ཤིག་འདུག་བ། འདི་ཚོ་གིས་བཟོས་བཞག་ཡོད་རེད། ད་མི་མང་ལ་མགོ་སྐོར་བཏང་ནས་རེད་བ། ད་ག་བ་ལ་ལྷུང་སོང་མི་མང་། ང་ཚོ་བློ་ཕམ་དཔེ་བློ་ཕམ་གནས་ཚུལ་རེད་ད། དམངས་གཙོ་རེད། སྐད་ཆ་བཤད་དགོས་རེད། ད་ལངས་དགོས་རེད། བསམ་ཚུལ་སྤུངས་དགོས་རེད། ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་ཐག་གཅོད་ཡག་ག་ཅིག་སྒང་ལ་ཨ་ནི་དཀྱིལ་ལ་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་འདི། ད་ད་ལྟ་འདི་གི་ཐག་གཅོད་འདི་ལ་ངེད་ཀྱི་ཕར་ཕྱོགས་ཕར་ཕྱོགས་ཡིན། ཚུར་ཕྱོགས་ཚུར་ཕྱོགས་ཡིན་ལབ་པ་ཡིན་ན་ལམ་ཁ་ག་བ་ལ་སླེབས་ཀྱི་མ་རེད། སྤྱི་ཚོགས་བོ་ལུག་གི་རེད། Constitutional crisis དངོས་གནས་ད་དེ་ནས་ཆགས་ཡོད་རེད། ད་ད་ལྟ་འདི་ལ་ལམ་ཁ་ག་རེ་ཡོད་རེད་ལབ་ན། གཉིས་ཀས་ཀྱི་ག་ཅི་མུ་མཐུད་ནས་ད་move forward བྱེད་པར་ད། ད་ད་ག་རང་སྒང་ལ་གོམ་བགྲོད་forward བྱེད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་རེད། ད་དེ་ནས་ནི་ཨ་ནི་ང་ཚོ་གི་བཅའ་ཁྲིམས་འདི་བསྐྱར་བཅོས་བྱས། གསར་པ་བཟོས། ད་ང་ཚོ་ད་ལྟ་ལམ་ཁ་མང་པོ་ཅིག་རྙེད་ཡོད་རེད། ད་ཁྲིམས་འདི་ང་ཚོ་ཁྲིམས་འདི་མང་པོ་ཅིག་བཏོན་ས་མི་འདུག་བ། བཙུགས་ས་མི་འདུག་བ། རེད་བ། ང་ཚོའི་ཁྲིམས་འདི་ཚོ་པུ་ར་ད་ཚང་མ་ག་ལ་བར་ད་ཅིག་དེ་འདྲའི་དཀོན་མཆོག་གསུམ། ད་འགྲེལ་བཤད་བརྒྱབ་ན་བརྒྱབ་མ་ཤེས་པ་ཆགས་བསྡད་ཡོད་ད། ད་ངས་སྔོན་མ་དང་པོ་ནས་ད་ག་རང་ལབ་ཡིན། གཉིས་ཀ་ནས་ནོར་འཁྲུལ་ཆགས་བསྡད་ཡོད་རེད། གཅིག་དཀར་པོ་རེད། གཅིག་ནག་པོ་རེད། ག་འདྲས་ལབ་ཐུབ་ཀྱི་རེད་ད། ག་རེ་བྱས་ནས་ཤེས་དགོས་རེད་ད་འདི། རླུང་འཕྲིན་ཁང་དེ་ཚོ་ཡང་བསྐྱར་ཡང་བསྐྱར་ག་རེ་བྱས་ནས་བློ་བཟང་དབང་རྒྱལ་ལབ་བསྡད་ཡོད་རེད། བློ་བཟང་དབང་རྒྱལ་མ་གཏོགས་ཡོད་མ་རེད་པས། ཁྱེད་ཚོ་སྤྱི་ཚོགས་ནང་ལ་ཕྱོགས་ཞེན་བྱེད་མཁན་ཁོ་སྐད་ཆ་བཤད་མཁས་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཐབས་སྐྱོ་བོ་ད་རླུང་འཕྲིན་ཁང་དེ་ཚོ་རེད། བློ་བཟང་དབང་རྒྱལ་མི་ཧ་གོ་ཡོད་བ། སྤྱི་ཚོགས་ཀྱི་ནང་ལ་ད་ལྟ་འཛམ་བུ་གླིང་གི་ནང་ལ་ཕྱིའི་རྒྱལ་ཁབ་ནང་ལ་བོད་པའི་སྐྱབས་བཅོལ་ཞུ་མཁན་ད་མ་རག་ནས་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། འདི་བཟོ་མཁན་སུ་རེད། བློ་བཟང་དབང་རྒྱལ་རེད། ཁྱེད་ཚོ་མགོ་ཚོས་ཀྱི་ཡོད་པས། ང་རང་ཚོ་གི་སྐྱབས་བཅོལ་གྱི་གཞུང་གི་ནང་ལ་བོད་པའི་སྐྱབས་བཅོལ་ཞུ་བར་འགྲོ་དུས་ལམ་སང་འདི་སྟོན་ཡོང་གི་ཡོད་རེད། ཁྱེད་ཚོ་ཐོབ་ཐང་འདུག་བློ་བཟང་དབང་རྒྱལ་གྱིས་འདི་སྟོན་ཡོང་གི་ཡོད་རེད། ཁོང་ཚོ་གིས། ང་ཚོ་སྐྱབས་བཅོལ་རག་གི་ཡོད་མ་རེད་དེང་སང་། ཨོ་མི་འདི་གིས་བཟོས་རེད་ད། ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་ན། སྤྱི་ཚོགས་ནང་ལ་རྐུབ་བཀྱག་རག་ཡ་ལ་དངོས་གནས་ཁོ་རང་ག་རེ་ག་རེ་བྱེད་ཀྱི་འདུག་ད་དངོས་གནས་ཁོ་རང་འུ་ཐུག་ཡ་ལས་ཀ་དེ་འདྲ་བྱེད་ཀྱི་འདུག་བ། རྐུབ་བཀྱག་དོན་དག་རེད་འདུག་བ། ད་ཧ་མཐོང་གི་འདུག་བ། ད་མཐོང་གི་འདུག་བ། ད་ལྟའི་མཐོང་ཡ་ཡོད་རེད་མང་པོ། རེད་བ། ང་ཚོ་བློ་ཕམ་གནས་ཚུལ་རེད་ད་འདི་ཚོ། བློ་ཕམ་ཡའི་གནས་ཚུལ་རེད་འདི་ཚོ། དངོས་གནས་ཁོ་རང་ད་constitutional crisis དེ་ད་ལྟ་འགོ་བཙུགས་ཡོང་གི་རེད། མི་ལ་རང་བཙན་གྱི་སྙེ་མ་ལབ་ཀྱི་འདུག་དབུས་གཙང་ཀླད་སྟོང་དབུས་གཙང་ཀླད་སྟོང་ལབ་ནས་ཏག་ཏག་ཁྲིད་ས་ལ་ཁྲིད་སོང་བ་ཁོས། འོ་འདི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་ལྟ་བར་དུ་དབུས་གཙང་ནང་ལ་སྙེ་མ་ནས་འོས་ཤོག་ད་གཟེངས་སུ་ཐོན་པའི་རྐྱང་རྐྱང་ཅིག་བྱེད་བྱེད། དངོས་གནས་ཤེས་འཇོན་གཉིས་ཀ་ཡོད་རྒྱུ། འདི་འདྲའི་ཅིག་ཡོད་རེད། ཨ་ནི་ད་ལྟ་ག་འདྲའི་གནས་སྟངས་ག་ཆགས་སོང་། རེད་བ། དེ་གས་མགོ་སྐོར་ཐེབས་ཀྱི་ཡོད་རེད་ད། མི་ལ་རང་བཙན་གྱིས་ལབ་སོང་། ད་ངེད་ཀྱི་ལས་འགན་ཚང་མ་འགྲུབ་ཡོད་ད། ད་ང་ལ་བྱེད་ཡ་ཡོད་ན་བྱེད་ཤོག་རོགས་པ། ཞལ་འདེབས་སྤྲད་མཁན་ཡོད་ན་སྤྲད་རོགས་བྱེད་ད། ང་five star ལ་བསྡད་དགོས་ཡོད། ཁྱེད་ཚོ་ད་དུང་མགོ་ཚོས་ཀྱི་མི་འདུག་བས་དེ་ཚོ། དཔེ་ཐབས་སྐྱོ་བོ་རེད་ད། ད་རིང་འདི་ངེད་ཀྱི་གནས་ཚུལ་འདི་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན་རྣམ་པ་ཚོ་དཀྱིལ་ལ་བསྡད་ནས་བཤད་ཀྱི་ཡོད་ད། ད་ང་ཚོ་བོད་ལུག་ཡོང་གི་རེད། རྒྱལ་བ་རིན་པོ་ཆེ་གི་མཛད་དཀའ་དངོས་གནས་ད་ད་ལྟ་ཆགས་ཡོད་རེད། ད་ད་ལྟ་སྤྱི་འཐུས་21དང་22ལབ་ན་22མང་ང་རེད་བ། མང་མོས་ཀྱིས་ག་རེ་བྱས་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་གི་དེབ། བཅའ་ཁྲིམས་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་མདུན་ལ་ཨ་ནི་དམ་བཅའ་ལེན་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་རྒྱལ་བ་རིན་པོ་ཆེ། ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་འགོ་དང་ཤོས་དེ་ལ་ག་རེ་ག་རེ་བྲིས་ཡོད་རེད་བཅའ་ཁྲིམས་ནང་ལ། རྒྱལ་བ་རིན་པོ་ཆེ། སྐྱབས་མགོན། མགོན་དང་སྐྱབས། ང་ཚོ་བཅའ་ཁྲིམས་དང་ད་གཅིག་པ་རེད་བ་ད། སྤྱན་རས་གཟིགས་ཀྱི་སྤྲུལ་བ། ཆོས་སྲིད་གཉིས་ཀྱི་དབུ་ཁྲིད། འདི་གི་སྒང་ལ་སུ་ཡོད་ད། བཅའ་ཁྲིམས་དང་རྒྱལ་བ་རིན་པོ་ཆེ་མཉམ་པོ་སྒང་ལ་སུ་ཡོད་རེད་ད། ཁྱེད་ཚོ། ད་འདི་ལ་དམ་བཅའ་ཞུས་བཞག་རྒྱུ་དེ་དམ་བཅའ་མ་རེད་ལབ་ན་ག་རེ་བྱས་ནས་མ་རེད་ད། བཅའ་ཁྲིམས་སྦོ་ལུག་ཚར་ཡིན་པ། ག་རེ་སྐད་ཆ་ལོག་པ་བཤད་བསྡད་ཡོད་རེད་ད། འགྲེལ་བཤད་ག་རེ་བརྒྱབ་བསྡད་ཡོད་རེད་ད་དེ་ཚོ། དཔེ་ཐབས་སྐྱོ་བོ་མ་རེད། ད་གེམ་རྩེ་མང་དྲགས་དངོས་གནས་ཁོ་རང་། ཁྱེད་རང་ཚོ་སྡིགས་ར་བསྟན་མཁན་དེ་ཚོ་སྡིགས་ར་བསྟན་མཁན་མང་དྲགས། མི་དངོས་གནས་ཁོ་རང་དཔེར་ན་ད་ལྟ་དེ་ལུང་རྟོགས། བསྟན་འཛིན་ལུང་རྟོགས། ད་ངས་ཐད་ཀར་ལབ་ཀྱི། བསྟན་འཛིན་ལུང་རྟོགས། བསོད་ནམས་ཨ་ནུ་དང་། ད་ད་ལྟ་དེ་ནས་རྟ་མགྲིན་ལ། ད་དེ་དེ་ནང་ད་ཕ་ཕྱོགས་ཕྱོགས་ལྷུང་རྒྱུ་ལ་ཡིན་ན་རེད། ཐོགས་མེད་ད་སུ་སྡིགས་ར་བཏང་མཁན་ཡོད་རེད་བ། ད་ཁོང་ཚོ་ལ་འགྲོ་གི་མ་རེད་ད་དེ་ཚོ། ཁྱེད་རང་ཚོ་ལམ་ཁ་སླེབས་ས་ཅིག་ལ་སླེབས་རེད། སྡིགས་ར་བཏང་མཁན་དེ་ཚོ། བློ་ཁོག་རྫུན་མ་དེ་ཚོ་ང་གད་མོ་ཤོར་གི་འདུག་སྔོན་མ་གི་སྤྱི་ཚོགས་བསྡད་ཡོད་མ་རེད་ད། འཛམ་བུ་གླིང་གི་ཁྲིམས། དུས་དེང་དུས་ལ་དཔག་པའི་ཁྲིམས་ཀྱི་འགྱུར་བ་ཤུགས་ཆེན་པོ་དཔེ་ཐེབས་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ན། སྨྲ་བརྗོད་རང་དབང་ལབ་ཡ་དེ་རེད་བ། སོ་སོ་གི་དངོས་གནས་གཞི་མེད་ཀྱི་སྐྱོན་བརྗོད་ཡིན་ན་བྱེད་དགོས་རེད་ད། སྤྱི་ཚོགས་འདི་ལ་ཡར་རྒྱས་འགྲོ་དགོས་རེད། ང་ཚོ་གཞུང་ལ་དགག་པ་རྒྱག་མཁན་དགོས་རེད་ད། ཚང་མ་སྤྱི་ཚོགས་གཅིག་ཡིན་ལབ་པ་ཡིན་ན། བློ་བཟང་སེང་གེ་ལ་ག་རེ་བྱས་ནས་དགའ་གི་ཡོད་མ་རེད་ལབ་ན། ཁྱེད་རང་ཚོ་དམངས་གཙོ་གོ་རྟོགས་སྤེལ་མ་ཐུབ་པའི་རྐྱེན་གྱིས་རེད་དེ། དམངས་གཙོ་དེ་མ་ཤེས་པའི་རྟགས་རེད། བློ་བཟང་སེང་གེ་ལ་ན་ཚ་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱེད་ཚོ་ངས་བཤད་འོ་ད། ཕྱོགས་ལྷུང་ལྷུང་མཁན་དེ་ཚོ་ལབ་གི་ཡོད་ད། ཁོས་ཀྱིས་བའི་བན་དུ་ཡོད་མ་རེད། ཊ་རན་སི་ཕར་བཏང་གི་ཡོད་རེད། ཊ་རན་སི་ཕར་བཏང་དགོས་ཡ་བཏང་། ཁྲིམས་ཀྱི་སྒང་ལ་འགྲོ་གི་ཡོད་རེད། འཛམ་བུ་གླིང་གི་ནང་ལ་ཁྲིམས་ནང་ལ་ཕུད་དགོས་ས་ལ་ཕུད་ཀྱི་ཡོད་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད་འདི། ང་ཚོ་སྤྱི་ཚོགས་ནང་ཐེངས་མི་གཅིག་གཉིས་ཕུད་ཡ་ལ་ཧོན་འཐོར་ནས་ད། ཨ་ནི་འདི་ལ་རྒྱབ་ལྗོངས་ལ་མ་ལྟ་བ་བྱས། ཨ་ནི་འདི་ལ་ཧོན་འཐོར་ནས། འདི་དཔེ་ཐབས་སྐྱོ་བོ་རེད་ད། ཐབས་སྐྱོ་བོ། དམངས་གཙོ་གི་གོ་རྟོགས་དང་གལ་སྐུ་ཅིག་ཧ་མ་གོ་བའི་རྟགས་རེད་ད་འདི། ཞབས་འདྲེན་རེད་ད་དེ། སྤྱི་ཚོགས་སོ་སོ་གི་སྤྱི་ཚོགས་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་དགོས་རེད་དེ། རྡོག་རྡོག་བཤད་པ་ཡིན་ན། སྲིད་སྐྱོང་ལ་ཁག་ཡོད་མ་རེད་ད་ལྟ། རྩིས་སྤྲོད་མ་སྤྲད་རང་སྤྲད་རེད་བ། སྒང་ནས་པྲེ་ཤར་དེ་འདྲ་སླེབས་ཡིན་འདུག་ག་ལ། ད་ད་ལྟ་ཐང་བྱས་པ་ཡིན་ན། ཚང་མ་འགྲིག་བསྡད་ཡོད་རེད། ཁྲིམས་ཞིབ་གསུམ་བསྐོས། གསར་པ་བསྐོས། ག་འདྲས་ཡར་འཛུལ་རེད་ད་ལྟ། སུས་ཀྱི་ཁྲིམས་སྒང་སླེབས་ད་དེ། བཅའ་ཁྲིམས་ད་དུང་སྟོན་གྱི་འདུག་བློ་བཟང་དབང་རྒྱལ་དང་དེ། ག་རེ་དེ། རླུང་འཕྲིན་ཁང་དེ་ཚོ་ཡང་བསྐྱར་ཡང་བསྐྱར་ག་རེ་བྱས་ནས་བཤད་བསྡད་ཡོད་རེད་ད་དེ། བཅའ་ཁྲིམས་དོན་ཚན་49དང་50ག་རེ་བཤད་བསྡད་ཡོད་རེད། རྩ་བ་དེ་ག་པར་སླེབས་འདུག་དང་པོ་ཉིད་ལ་ད་ག་རང་རྩ་བ་དེ་ནོར་ཚར་ཡིན་པ། སུ་མོ་ཊོ་ཁྲིམས་ནང་ཡོད་ཁྱེད་ཚོ། ད། སུ་མོ་ཊོ་གི་ཁྲིམས་འདི་ག་རེ་གཞི་བཞག་དགོས་རེད། ཨ་རི་ལ་འདུག་རྒྱ་གར་ལ་འདུག་ག་རེ་ཤེས་དགོས་རེད་ད། འདི་ཁྲིམས་རེད་བ། རྒྱ་གར་དང་འདི་ཚོ་རྒྱལ་ཁབ་གཅིག་གི་རེད། ང་ཚོ་rule of law རེད། ང་ཚོ་མི་མང་ད་ཚང་མ་གཉིད་སད་དགོས་འདུག་དངོས་གནས་སོ་སོ་སོ་རྐང་པ་སྟ་རེ་གཞུ་དགོས་རེད་ད་དེ། རེད་བ། སྐྱོན་བརྗོད་བྱེད་དགོས་རེད་ད། སྐྱོན་བརྗོད་བྱས་ནས་ཡར་རྒྱས་འགྲོ་གི་རེད། ཡར་རྒྱས་ལ་མཐའ་ཡོད་མ་རེད་ང་ཚོ། ང་ཚོ་ད་21st century སླེབས་ཡོད་རེད། ད་ལྟ་བ་རྙིང་པ་དེ་བཞག་དགོས་རེད་མ། རེད་བ། ད་བཅའ་ཁྲིམས་གསར་པ་མང་པོ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་ཚོ་གི་ལམ་ཁ་ད་ལམ་ཁ་སྟོན་དགོས་ཀྱི་ཡོད་རེད། ད་ད་རིང་འདི་ལ་དམ་བཅའ་གཉིས་ཕུལ་ཡོད་རེད། སྤྱི་འཐུས་གཉིས་ནས་ད་འདི་move forward བྱེད་ད་གལ་མི་འདུག་བ། ད་འདི་ལ་ག་རེ་འདུག་ད། ད་ལུག་ཚར་བ་ད་འདི་བཅའ་ཁྲིམས་དང་པོ་ནས་ཁོ་ར་ཏག་ཏག་མེད་པ་སྒང་ལ་ཡོད་པ་བཟོ་ཡས་ཡོད་མ་རེད་བ་ད་འདི། ད་རྣམ་པ་ཚོ་དགོངས་པ་བཞེས་ཡར་འདུག་ད་འདི་དངོས་གནས་ཁོ་རང་ཕྱོགས་སྒང་ལ་ལྷུང་ནས་མ་བྱེད། ང་ཡིན་ན་དུས་རྒྱུན་དུ་མི་ཚང་མའི་སྐད་ཆ་ཚང་མའི་སྐད་ཆ་ལྟ་ནས་དོན་རྟོགས། བདེན་པ་འདུག་བས། ག་འདྲས་རེད་འདུག་འདི་ལྟ་ནས་ཨ་ནི་ངས་སྐད་ཆ་བཤད་ཀྱི་ཡོད་ད། ཚང་མ་ཕྱོགས་གཞན་ལྷུང་བྱས་ཕྱོགས་གཅིག་སྐད་ཆ་རྐྱང་རྐྱང་ལྟ། འདི་ཡག་པོ་རེད་རྐྱང་རྐྱང་ལབ། ཕྱོགས་གཞན་པ་དེ་སྐད་ཆ་མ་ཉན་གོང་ནས་རོ། ད་ག་རང་སྡུག་རུས་སྡུག་ཚད་བཤད་ཡ་ཞིག་འདུག་ཐབས་སྐྱོ་བོ་ཞུ་མཐོང་གི་འདུག་ངས། འོ་ད་འདི་དམངས་གཙོ་གི་གོ་རྟོགས་མེད་སྐྱོ། འོ་ད་ལྗང་ཁུ་ལ་ན་འདི་ཚོ་ལྗང་ཁུ་རོ། དོན་འདི་གོ་རྟོགས་ཚང་མ་བྱས། ཨ་ནི་བཤད་དགོས་རེད། དོན་དང་ལྡན་པ་བཤད་དགོས་རེད། སྤྱི་ཚོགས་དྲ་ལམ་ནང་ལ་དོན་དེ་ཉིད་དེ་ཚོ་བསྔགས་བརྗོད་ཡོད། དོན་དགོས་རེད། དོན་དང་རྒྱུ་མཚན་དང་ལྡན་པ་ཡོད་ན། འདི་དངོས་གནས་ཁོ་རང་བཤད་དགོས་ཀྱི་རེད། སྤྱི་ཚོགས་དཀྲུག་མཁན་ག་རེ། སྤྱི་ཚོགས་དཀྲུག་མཁན། སྤྱི་ཚོགས་དཀྲུག་མཁན་དེ་སུ་རེད་ལབ་ན་ཀར་ཊུན་འདྲ་མི་འདྲ་བཟོས་བསྡད་མཁན། ཨ་ནི་ད་ལྟ་སྤེན་པ་ཚེ་རིང་ཨ་རག་དང་འདྲ་མི་འདྲ་བཏུང་བསྡད་མཁན། ཕག་པ་དང་འདི་ཚོ་རྒྱབ་བསྡད་མཁན་སྤྱི་ཚོགས་དཀྲུག་མཁན་འདི་རེད། སྲིད་སྐྱོང་ལ་ག་རེ་གཞི་མེད་ཀྱི་སྐྱོན་བརྗོད་ཀྱི་ཀར་ཊུན་འདྲ་མི་འདྲ་སྲིད་སྐྱོང་བློ་བཟང་སེང་གེ་ལ་ད་ལྟ་བར་དུ་ལོ་6། 2016ནས་ལོ་2011ནས་15བར་དུ་ད་འདི་འདྲའི་ཞིག་འགྲོ་རེད། གང་ཡིན་ཟེར་ན་འདི་སྐབས་ལ་རྩ་དོན་གླིང་དང་དེ་ཚོ་ཡོད་མ་རེད། 2016ནས་ལས་འགུལ་སྤེལ་ནས་རེད་བ། ད་ལྟ་བར་དུ་སུ་ལ་གྱོང་རག་ཡོད་རེད། ང་ཚོ་རྒྱལ་ཁབ་ལ་གྱོང་དཔེ་ཆེན་པོ་རག་ཡོད་རེད། རྩ་དོན་སྒང་ལ་ལས་ཀ་མང་པོ་ཅིག་བྱེད་བཅུག་ཡོད་མ་རེད། སྲིད་སྐྱོང་ལ། སྲིད་སྐྱོང་དགོངས་པ་མདུན་སྤོས་རྒྱག་ཡ་ལ་འཚེར་ཡ་དང་ཞེད་ཡ་དང་དེ་འདྲ་ཆགས་དུས་ཕྱོགས་ག་ས་ག་ནས་ཨེ་ཊེག་བྱེད་ཡོང་གི་རེད། གོམ་པ་རྒྱག་ན་གི་སྐྱོན་སྟོན་གྱི་ཡོད་རེད། མིག་ཤེལ་ནག་པོ་གོན་ན་སྐྱོན་སྟོན་གྱི་ཡོད་རེད། ང་ཚོས་ཀྱི་སྐད་ཆ་བཤད་པ་དང་body language ལབ་ཡ་ཅིག་ཡོད་རེད། Body language དེ་75%ལ་body language ལ་base བྱེད་དགོས་རེད། ད་མི་གི་ཀུན་སྤྱོད་དང་བསམ་བློ་བཏང་སྟངས་དང་ཁྱད་ཆོས་སྦྱོར་བ་མི་གི་སྣང་བ་འགྲོ་མ་འགྲོ་དེ་body language ལ། སྐད་ཆ་གི་ཚིག་གི་ཅིག་འདུག་ཨ། འདི་25%མ་གཏོགས་ཁེལ་གྱི་ཡོད་མ་རེད། ད་ཚིག་དང་དོན་ལ། Body language དང་ཤོས་རེད། གལ་ཆེ་ཤོས། Body language འདི་ག་རེ་ལ་ལྟ་དགོས་རེད། ང་ཚོ་དབང་པོ་sense ལྔ་བྱས། དབང་པོ་ལྔ་ཚང་མ་ལ་ལྟ་གི་ཡོད་རེད། ད་རྐང་པའི་གི་ཆ་ཤས། ཆ་ཤས་ག་འདྲས་དེ་འདུག་མིག་གི་འགྲོ་སྟངས། མིག་སྤུ་གི་འགྲོ་སྟངས། སྐད་ཆ་བཤད་དུས་སྒང་ལ། ཁ་གི་གད་མོ་ཤོར་ན་ཁ་གི་ཤོར་སྟངས་འདི། འདི་གི་གཉེར་མ་བྱས་མིག་བྱས་ཁ་དང་འདི་ཚོ་གད་མོ་ཤོར་སྟངས། གད་མོ་ཤོར་སྟངས་ལ་གནད་ཀ་མང་པོ། འདི་ལ་དཔག་པའི་གི་ཕར་ཕྱོགས་ཀྱི་བསམ་བློ་བཏང་སྟངས། བདེན་པ་ག་ཚད་བཤད་ཀྱི་འདུག་དངོས་འབྲེལ་ག་ཚད་བཤད་ཀྱི་འདུག་མི་ཕར་ཕྱོགས་འདི་ལ་ག་ག་ཀྱི་གོ་དུས་འདུག་འདི་ཚང་མ་ ང་ཚོ་དབང་པོ་ལྔ་གི་སེན་སི་ནི་75%ལེན་གྱི་ཡོད་རེད། རེད་བ། འདི་ཚོ་གི་ཐོག་ལ་རྣམ་པ་ཚོ་གལ་ཆེན་པོ་ཞེ་པོ་རེད་ད་ཧ་གོ་ཡ། ད་དངོས་གནས་དམངས་གཙོ་དེ་གོ་རྟོགས་དེ་རྣམ་པ་ཚོ་ད། ང་རང་ཚོ་སྤྱི་འཐུས་ཡིན་ན་འདི་ཚོ་ད་ཡར་འགྲེལ་བཤད་རྒྱབ་དགོས་ཀྱི་རེད། ཡར་ལངས་བྱས་དོན་བྱས་མདུན་ལ་འགྲེལ་བཤད་རྒྱབ་དགོས་ཀྱི་རེད་ད། དེ་འདྲའི་ད་ག་བཞག་ཡ་མ་རེད། མི་མང་ཚང་མ་ལྐུགས་པ་ནང་ལ་ཐིམ་བྱས་ལས་བསྡད་ཡོད་རེད་ད་ལྟ། མི་མང་ལ་འཁྲུག་ཐལ་དེ་རྒྱུ་མཚན་འདི་རེད། དོན་དག་གསལ་བོ་མེད་པ་བྱས་སྒང་ནས་རྩེད་མོ་རྐྱང་རྐྱང་རྩེ། མགོ་སྐོར་རྐྱང་རྐྱང་བཏང་། འདི་འདྲའི་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་འདས་པའི་རིང་ལ་སྐད་ཆ་གཉིས་གཉིས་གསུམ་གསུམ་ཐོན་ཡོང་གི་འདུག་བ་མ། མི་སྣ་དེ་ཤེས་ཡོན་ད་ད་ང་རང་ཚོ་གི་དེ་མི་སྣ་དེ་ཚོ། ཟླ་བ་ཚེ་རིང་གིས་ག་རེ་ག་རེ་ལབ་ཀྱི་འདུག་སྐད་ཆ་དེ་ནས་གཅིག་བཤད་ཀྱི་འདུག་ཡང་སང་ཉིན་དེ་ཞོག་ལན་གཞན་པ་ཞིག་བཤད་བསྡད་ཀྱི་འདུག་ད་འདི་ག་རེ་རེད་ད། ད་སྤྱི་འཐུས་དེ་ཚོ་ཡར་མདུན་ལ་ཐོན་དགོས་ཀྱི་རེད། མི་མང་ལ་གསལ་བཤད་བྱེད་དགོས་རེད་ད། ཁྱེད་རང་ཚོ་ལ་འགན་ཡོད་རེད་ད། ད་ལྟ་འདི་ལ། འགན་ཚང་མ་ཁྱེད་ཚོར་ད་ཁྱེད་ཚོ་འཁྱེར་དགོས་ཀྱི་རེད། བཀའ་ཟུར་སྤྱི་ཟུར་དེ་ཚོ་ཐོན་དགོས་ཀྱི་རེད། ཁྱེད་རང་ཚོ་གི་རྒྱབ་ལ་ད་ལྟ་བར་དུ་འདི་འདྲས་བཟོས་བསྡད་ཡ་དེ་གི་རྒྱུ་མཚན་དེ་བཤད་དགོས་ཀྱི་རེད་ད། ད་ད་ལྟ་བཤད་དགོས། མི་མང་ལ་ད་སློབ་གསོ་སྤྲད་དགོས་ཡ་དེ་དངོས་གནས་ཁོ་རང་དུས་ཚོད་འདི་བབས་ཤག་ད། ད་མི་མང་ལ་སྤྲད་དགོས་ཀྱི་རེད་རྣམ་པ་ཚོ། དངོས་གནས་ཁོ་རང་། འདི་འདྲ་མ་རེད་ད། དངོས་གནས་ང་ཚོ་མི་མང་ཚང་མ་ལྐུགས་པ་བཟོས། མི་མང་ནང་ཁུལ་ལ་རྐྱང་རྐྱང་འཁྲུག་བཅུག་རྐུབ་བཀྱག་གི་ཁེ་ཕན་ཁོ་རང་བྱས། ཡ་གི་སྒང་ལ། རྐུབ་བཀྱག་ལ་འཐབ་འཛིང་རྐྱང་རྐྱང་རེད་ད་ཡིན་ཡ། ཨ་ནི་དེ་ལྐུགས་པ་ལུག་ཁག་གཉིས་ཀྱིས་དེ་ནི་དེ་འཛིང་འདི་བོར་ནང་ཁུལ་ལ། ང་ཚོ་ད་ལྟ་དེ་ལྐུགས་པ་ལུག་གུ་རུབ་གཉིས་འདི་གི་རོ་བ་འཛིང་བསྡད་ཀྱི་འདུག་བ། དེ་ལ་ག་དུས་ཡིན་ན་དྲ་རྒྱ་ནང་ལ་ཁྱོད་དང་ང་ལ་ནི་ཐུག་བསྡད་མཁན་འདི་ཚོ་རོ་བ། ང་དཀར་པོ་ཡིན་ཁྱོད་ནག་པོ་རེད། ཁྱོད་ནག་པོ་རེད་ཁོ་དཀར་པོ་ཡིན་ཟེར་བཤད་བསྡད་མཁན་འདི་ཚོ་རོ་བ། ད་ལྟ་བར་དུ་འདི་འདྲས་ཀྱི་ང་རང་ཚོ་རྒྱ་ཁ་ལ་བལྟས་ནས་བྱས་ཡོད་ན་ད་ལྟ་གྲུབ་འབྲས་ཞེ་པོ་ཐོན་ཚར་ཡོད་རྒྱུ་རེད་ད། ད་ཁྱེད་ཚོ་གི་ད་ལྟ་བར་དུ་ཁྲིམས་དཔོན་རང་འཇགས་བསྐོ་ཡས་ཀྱི་ག་རེ་ལབ་དགོས་རེད་ད། དཀའ་ལས་བརྒྱབ་སོང་ཁྱེད་ཚོ་གི། ཁྲིམས་དཔོན་དེ་རང་འཇགས་བཞག་ལབ་ནས་དཀའ་ལས་བརྒྱབ་སོང་། འབྲས་བུ་ཐོན་སོང་རོ། ཁྱེད་ཚོ་གི་ཨོ་ཡ་ཐད་གཏོང་འགྲོ་དགོས་མེད་ན་ཨ་ཁྲ། ཨོ་སའིན་རྒྱག་དགོས་མེད་ན་ཨ་ཁྲ། ཨོ་ཡ་སྤྱི་ཚོགས་ནང་ག་ཚོད་དཀྲུག་དགོས་མེད་ན་ཨ་ཁྲ། ཁྱེད་ཚོ་གི་ཚང་མ་བྱས་སོང་། ཐུབ་བསྟན་ཐོགས་མེད་ལ་ད་ལྟ་སྤྱི་ང་རང་ཚོ་གཞུང་གི་ནང་ལ་ཁྲིམས་ནང་ལ། ཁྲིམས་ཀྱི་ནང་ལ་ད་ད་ལྟ་དམ་བཅའ་བཞག་འདུག་ག་ལ། ཁ་སང་ཁྱེད་རང་ཚོ་སྐད་ཆ་གོ་སོང་བ། དམ་བཅའ་ནང་ག་རེ་ལབ་ཀྱི་འདུག་སྒེར་གྱི་ཆེད་དུ་སྒེར་དབང་གསང་བ་བཤད་ཆོག་གི་མ་རེད། ཐུབ་བསྟན་ཐོགས་མེད་ལ་གསང་བ་དེ་ཚོ་ག་ནས་རག་གི་ཡོད་རེད། བོད་གཞུང་ག་ཅིག་སུས་ཀྱིས་བཤད་ཀྱི་ཡོད་རེད་ད། བཤད་མ་དགོས་པ་དེ་ཚོ་ཁོ་ལ་ག་འདྲས་རག་གི་ཡོད་རེད། རྣམ་པ་ཚོ། འདི་དྲི་བ་ཅིག་ཡིན། ཁྱེད་ཚོ། ཁོ་ཚོ་གི་རྒྱབ་ལ་ཡོད་རྒྱུ་ད་ལྟ་བར་དུ། འདི་ཚོ་ཚང་མ་རྒྱལ་རབས་ནང་བསྡད་ཀྱི་རེད་ད། འགྲོ་ས་ཡོད་མ་རེད་ད་འདི་ཚོ། ཨོ་དེ་འདྲ་རེད། རྣམ་པ་ཚོ་སུ་གང་ལ་སྐྲག་དགོས་ཡ་ཞེད་དགོས་ཡ་མེད་ད། སྐད་ཆ་ཁ་རི་ཁ་ཐུག་ཡིན། ད་རེས་འདི་ལ་མི་མང་ནང་ཁུལ་ལ་ལྐུགས་པ་བཟོས་ནས་མི་མང་ནང་ཁུལ་ལ་ཟིང་འཁྲུག་བཟོ་ཡ་འདི་རྒྱ་མི་གི་སྲིད་ཇུས་ཅིག་རེད་འདི། འདི་ང་ཚོ་ལུག་ཆོག་པ་གཉིས་ཀྱི་ལུག་འདི་ནས་ལུག་གཅིག་འདི་ནས་ལུག་གཅིག་གི་སྒང་དུ་རྒྱག་ནས་སྤྱི་བ་གཏོར་དགོས་པ་རེད་ད། རྒྱལ་ཁབ་དེ་རྡོག་རྡོག་བཤད་ན་འདི་རེད་ད། འོ་འདི་ལ་ང་བློ་ཕམ་ཡོད་ནས་དེ་རིང་ང་ཐོན་ཡིན། ཁ་སང་ནས་ཁྱོན་ནས་ཁོ་རང་ད་ངོ་དེབ་ཁོ་རང་ན་ཞེ་དྲག་བསྡད་མེད། དོན་མེད། ག་དུས་ཡིན་ན་རྙོག་དྲ་ཞོགས་ཀས་ནས་ད་ག་རང་རེད། འདི་ཕྱིན་ལྟ་གི་ཁོ་རང་མེད། རེད་བ། རྣམ་པ་ཚོ་ད་བསམ་བློ་ཡག་པོ་བཏང་། དཀྱིལ་ལ་བསྡད། ད་དཀྱིལ་ལ་བསྡད་ནས་རྣམ་པ་ཚོ་བཀའ་མོལ་གནང་ད། ད་དུས་ཚོད་འདི་སླེབས་བསྡད་ཡོད་རེད་ད། ང་ཚོ་དཀྱིལ་ལ་བསྡད་ནས་བཀའ་མོལ་གནང་ཡའི་དུས་ཚོད་སླེབས་བསྡད་ཡོད་རེད་ད། ད་དམ་བཅའ་ཕུལ་མཁན་ཕུལ་ཚར་རེད། ཕྱོགས་གཉིས་ནས་ཕུལ་ཚར་རེད། ད་ཚར་རེད་ད། འདི་ཅེབ་ཊར་དེ་ཀློ་སི་བྱས། གྲོས་ཚོགས་ཚུགས། གྲོས་ཚོགས་ཚུགས་བཅུག་གྲོས་ཚོགས་ལ་ད་ང་རང་ཚོ་གི་ཁྲིམས་ཡང་བསྐྱར་བཟོས། གསར་བ་མང་པོ་ཅིག་ད་ག་ར་སུ་མོ་ཊོ་ཡོད་ན་སུ་མོ་ཊོ་དོན་གང་ལ་ཁ་ཤས་བཟོས་དགོས་སྐོར་ད། ང་ཚོ་དངོས་གནས་ཁོ་རང་ ནོར་འཁྲུལ་གཉིས་ཀ་ཕྱོགས་གཉིས་ཀ་ནས་ཆགས་བསྡད་ཡོད་རེད་དེ། ཕྱོགས་གཅིག་ཁོ་རང་ནས་བཤད་བསྡད་རྒྱུ་དེ་ཚོ་ཨ་ནི་ཁོང་ཚོ་གི་ཁ་ཤུགས་དབང་ཆེ་དྲགས་ནས་ཨ་ནི་འདི་རང་ལ་བདེན་པ་བརྩི་ཡ་དེ་ད་དུང་ཁ་ཤས་ཅིག་གིས་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ཨོ་ད་ངའི་ལས་འགན་འགྲུབ་སོང་ད། ད་ང་ལྷོད་ལྷོད་བསྡད་ཀྱི་ཡིན་ལབ་ཡ་འགྲོ། ག་རེ་ལས་འགན་འགྲུབ་སོང་། སྤྱི་ཚོགས་དཀྲུག་ཡས་ཀྱི་ལས་འགན་འགྲུབ་རེད་པས་ཁྱེད་ཚོ། གཞན་པ་ད་ལྟ་ད་Constitution Crisis་ད་ལྟ་ཆགས་བསྡད་ཡོད་ད། དངོས་གནས་ཐབས་སྐྱོ་བོ་རེད་ཤག་དངོས་གནས། ད་རིང་ང་དངོས་གནས་ད་ང་ད་རིང་མ་གཏོགས་འདི་ཐད་གཏོང་འདིའི་ནང་ལ་ངས་འདི་ག་སྐད་ཤུགས་རྒྱབ་མ་མྱོང་རེད་བ། ག་དུས་ཡིན་ན་ང་ལྷོད་ལྷོད་སྐད་ཆ་བཤད་མཁན་འདི་ནས་ཡིན། ཧོ་ད་རིང་འདི་བཤད་མ་དགོས་ད་ཀ་མེད་འདྲ་བོ་ཆགས་སོང་རེད་བ། ད་ང་ཚོ་མི་མང་གཉིད་སད་ལབ་ཡིན་ད། ད་ཁོ་དང་ང་ལབ་ཡ་དེ་སྐད་ཆ་དེ་སྒང་ལ་ཆགས་མི་འདུག་བ། ང་ཚོ་སྤྱི་ཚོགས་དེ་སྦོ་ལུག་ཡོང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་མཛད་དཀའ་ལབ་ན་ད་འདི་རེད། ད་རྒྱལ་བ་རིན་པོ་ཆེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་མཛད་དཀའ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་ག་རེ་གསུང་དགོས་རེད་ད་ཁོང་གིས། ད་ཁོང་གིས་གསུང་ཡས་ཀྱི་གནས་སྟངས་བསྡད་ཡོད་མ་རེད་ད། སྐད་ཆ་ཚིག་རེ་རེ་ལ་རོ། ཨ་ནི་དམངས་ཀྱིས་ལམ་སང་ཟིན་གྱི་རེད་ད། ད་ཁོང་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ངོ་ཚ་ཡ་རེད་ད། སློབ་གསོ་ལེན་ཡ་ངོ་ཚ་ཡ་རེད་ད་སྤྱི་ཚོགས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རོ། ཕྱི་རྒྱལ་བ་ཁག་དེ་འདྲས་དང་ང་ཚོ་དེ་བགྲོ་གླེང་བྱེད་ཀྱི་ཡོད་ན་འདི་ནང་ལ་ག་རེ་བྲིས་ཀྱི་འདུག་ད་ལུག་ཁ་ཤས་ཅིག་གིས། སོ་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 རྐང་པའི་སྒང་སྟ་རེ་གཞུས་ནས་ད་སྡུག་རི་སྡུག་ཟེར་བྲིས་ཀྱི་འདུག་བ་འདི་ནང་ལ། འདི་སྨྲ་བརྗོད་རང་དབང་མ་རེད་ད། འདི་དམངས་གཙོ་གོ་རྟོགས་མ་ཤེས་པའི་རྟགས་རེད་ད་འདི། དོན་དང་ལྡན་པ་རྒྱུ་མཚན་ཡོད་པ། བཤད་མཁན་འདི་ལ་ཨ་ནི་ཁྱེད་ཚོ་གི་ལན་རྒྱབ་མ་ཐུབ་དུ། ཨ་ནི་བདེན་པ་འདི་ལ་བདེན་པ་འདི་ལ་རོ། ང་རྒྱལ་འདི་སོ་སོ་ཕྱོགས་ཞེན་སྒང་ལ་ལྷུང་། བདེན་པ་འདི་ལ་ལན་རྒྱབ་མ་ཐུབ། ཨ་ནི་མི་གཞན་པ་འདི་ལ་ནག་པོ་བཟོ་ཡ་ལ་ག་རེ་ལབ་ཀྱི་རེད། ཁོ་དོལ་རྒྱལ་བསྟེན་མཁན་རེད། ཨོ་ཁོ་གཅིག་གཅིག་གཅིག་རེད། ཁོ་རྒྱ་མིའི་ཕོགས་ཟ་མཁན་རེད། སྐད་ཆ་འདི་ཚོ་ངོ་ཚ་ཡའི་སྐད་ཆ་རོ། ངོ་ཚ་ཡའི་སྐད་ཆ། ཡང་མིན་ན་རྒྱ་མིའི་ཕོགས་ཟ་མཁན་རེད། ཨོ་ཁོ་འདི་འདྲ་སྤྱི་ལོ་1000་འདི་འདྲ་གཅིག་ལ་ཁོ་བོད་ལ་འགྲོ་རེད། འདི་འདྲ་འདི་འདྲ་ཕྱིར་ད་ལབ་ནས་ཡ་པུ་རུབ་དང་ཚང་མ་བཏོན་ནས་བཤད་ད། དེ་ནི་དངོས་གནས་ཕ་བཟང་བུ་རེད། དེ་ནི་དངོས་གནས་རྒྱ་མི་རྒྱུག་ཁྱི་ལབ་ནས་ད་ང་ཚོ་གིས་ངོས་འཛིན་བྱེད་དགོས་པ་རེད། དཔེ་ཐབས་སྐྱོ་བོ་རེད། ང་ཚོ་སྤྱི་ཚོགས་ནང་འོ་འདི་རེད། དང་ཤོས་འདི་ལ་ག་རེ། ལན་རྒྱབ་ཐུབ་ཀྱི་མ་རེད། བདེན་པ་འདི་ལ་འདི་བྱེད་མ་ཐུབ། ཨ་ནི་ཕྱོགས་ཞེན་འདི་གིས་སོ་སོ་གི་ཕྱོགས་འདི་སྐད་ཆ་གཅིག་པོ་ཉན། ཨ་ནི་ཕར་ཕྱོགས་སྐད་ཆ་འདི་མ་ཉན་པ་བྱས། ཕར་ཕྱོགས་བདེན་པ་ག་ཚོད་བཤད་ཀྱི་ཡོད་ན་འདི་ཁྱོད་རྩིས་མེད་བཏང་ནས་རོ། ཨོ་ཁྱོད་སྡུག་ཅག་རེད། ཁྱོད་ད་གཅིག་རེད་གཉིས་རེད། ཨ་ནི་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱས། གཞི་མེད་སྐྱོན་བརྗོད་བྱེད་ཡ་ཅིག་མི་གཅིག་ལ་རོ། གལ་སྲིད་བྱེད་པ་ཡིན་ན། ཁུངས་དང་ལུང་མེད་ནས་གཞི་མེད་སྐྱོན་བརྗོད་བྱེད་ནས་མི་གཅིག་ལ་ཌི་ཕེ་མེ་ཤན་ཆགས་ན། མི་གཅིག་གི་ཀེ་རི་ཡར་ལ་ནག་པོ་བཟོ་གི་ཡོད་པ་ཡིན་ན། ཌི་ཕེ་མེ་ཤན་ཀེ་སི་ནང་ལྷུང་བ་ཡིན་ན། ཕྱི་རྒྱལ་ཁབ་ནང་ལ་རོ། འདི་ཉེས་པ་དཔེ་ཆེན་པོ་རེད་ད་ཁྲིམས་ནང་ལ། ཨོ་ཡ། ཁྱེད་རང་ཚོ་ཁྲིམས་འདི་མགོ་ཚོས་པ་དེ། Threatening, abusive། ཨ་ནི་ད་ལྟ་འདི་ག་རེ་ཟ། Assault། ཁྱེད་རང་ཚོ་ཐི་རེ་ཊ་ནིང་བྱེད་པ་ཙམ་གྱི་རོ། ཡི་གེ་ཡོད་པ་རེད། སྐད་འཕྲིན་ཡོད་པ་ཡིན་ན་འདི་ཚོ་ཁྲིམས་འགལ་གྱི་ཁྱེད་རང་ཚོ་བཙོན་ཁང་ལ་འགྲོ་གི་ཡོད་རེད་ད། ད་ག་རང་གི། ད་དཔེར་ན་ང་འདྲ་བོ་ཅིག་ཡིན་ན་རོ། མི་གཅིག་གིས་ཁྱོད་བསད་མཁན་གཏུབ་མཁན་ལབ་ན། ངས་འདི་གི་སྒྲ་སྒམ་འདི་འཁྱེར་ནས་རོ། ངས་FBI་ལ་སྤྲད་ན། ད་ང་ད་རིང་ནས་ལའིཕ་ཉེན་ཁ་ལྗིད་པོ་ཞེ་པོ་ཆགས་སོང་། ང་ལའིཕ་ཉེན་ཁ་ཆེན་པོ་སྒང་ལ་ཆགས་ཡོད་ཟེར་ལབ་འདི་རྩིས་སྤྲད་པ་ཡིན་ན། FBI་གི་མི་ཚེ་གང་ཚང་ཁྱོད་རང་གི་རི་ཀོཌ་པུ་ར་དེད་བསྡད་ཀྱི་རེད། ཁྱོད་རང་རྒྱབ་ལོགས་འགྲོ་བསྡད་ཀྱི་རེད། མི་འདི་རྐྱེན་ངན་གཞན་པ་ཅིག་ཆགས་ཡོད་ན་དང་ཤོས་ཁྱོད་མྱང་གི་རེད། ཁྱོད་མི་ཚེ་ཁོ་རང་ཏག་ཏག་བཞག་གི་མ་རེད་ད། བཀྲོངས་གི་རེད། མ་ཐོན་བར་དུ་མི་ཕ་གི་ཕར་ཕྱོགས་ཀལ་པི་རི་འདི་འདི་མ་ཆགས་བར་དུ། ཕར་ཕྱོགས་ཁྱོད་རང་མི་ཚེ་འདི་སྐྱིད་པོ་ཡོང་གི་མ་རེད། ཁྱེད་རང་ཚོ་ཁྲིམས་ཧ་གོ་བ་བྱེད། ད་ངས་ད་རེས་འགྲེལ་བཤད་རྒྱག་ཡ་དེ་རྒྱུ་མཚན་ཤེས་ཀྱི་ཡོད། ལྐུགས་པ་ལུག་འདྲ་བོ་མ་འགྲོ། ཅངས་བྱེད་ད། ཁྲིམས་ཀྱི་འགྲོ་སྟངས་ཧ་གོ་བ་བྱེད། དམངས་གཙོ་གི་གོ་རྟོགས་མང་རྟོགས། ཕྱོགས་ཞེན་དེ་ཉུང་ལྷུང་། ཕྱོགས་ཞེན་གྱི་སྐད་ཀྱི་རེད་ད། འཛམ་བུ་གླིང་ད་ལྟ་བོད་པའི་གི་ལོ་རྒྱུས་ནང་ལ་ཕྱོགས་ཞེན་གྱི་སྐད་རེད་ད་ལྟ་བར་དུ་ རེད་བ། ཨོ་ཡ། ད་རྣམ་པ་ཚོ་ད་ག་རང་མཚམས་བཞག་གི་ཡིན་རེད་བ། རྣམ་པ་ཚོ་ཚང་མ་དགོངས་དག་རེད་བ། ད་རིང་ངས་ཏིས་སྐད་ཤུགས་ཆེན་པོ་སྒང་ལ་བཤད་དགོས་ཡ་དེ་དངོས་གནས་དགོངས་དག་རེད་བ། འདི་དངོས་གནས་ཡིན་ལུགས་ཚད་ལྡན་ཞིག་ཆགས་ཀྱི་མི་འདུག་རེད་བ། རྣམ་པ་ཚོ་ཚང་མ་ལ་དགོངས་དག་ཞུ་ཡ་ཡིན་རེད་བ། ད་གཟབ་གཟབ་བྱེད་རོགས་བྱེད། སྤྱང་པོ་བྱེད་རོགས་བྱེད། ཨམ་ཅོག་གཉིས་བརྐྱངས་ནས་ཕྱོགས་གཉིས་ཀ་ག་ཅིག་སྐད་ཆ་ཉན་རོགས་བྱེད། ད་མཐའ་མ་མཐའ་སྡོམ་འདི་ངས་རྣམ་པ་ཚོ་ག་རེ་ཞུ་ཡ་ཡིན་ལབ་ན། ད་འདི་ང་རང་ཚོ་སྤྱི་འཐུས་འདི་དམ་བཅའ་བཞེས་མཁན་འདི་ཚོ་བཞེས་ཚར་རེད། ད་ད་ག་རང་འགྲོ་བཅུག་ད་ག་རང་གི་ད་གོམ་པ་མདུན་སྤོས་སྐྱོད་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་སྐུ་མཁྱེན། ད་ང་འདི་མ་གཏོགས་དམིགས་བསལ་རྣམ་པ་ཚོ་ད་ད་རེས་ངའི་སེམས་འཚབ་འདི་འདྲའི་སྒང་ལ་ངས་སྐད་ཆ་བཤད་དུས་སྒང་ལ་དངོས་གནས་དགོངས་དག་ཞུ་ཡ་ཡིན་རོ། རྣམ་པ་ཚོ་ཚང་མ་ཨ་ནི་ཐུགས་རྗེ་ཆེ། བཱའི་བཱའི།